རྣམ་པ་ཚོ་སྐུ་ཁམས་བཟང་། ང་དཀོན་མཆོག་དོན་གྲུབ་ཡིན། ང་ཚོ་ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་དཔེ་ཀློག་ལེ་ཚན་གྱི་ནང་དུ། དུས་རབས་20པའི་དུས་འགོར་བོད་དུ་སླེབས་མྱོང་མཁན་གྱི་ཉི་ཧོང་གི་ནང་པའི་གྲྭ་བཙུན་རྒྱལ་ཁམས་པ་མིང་གྲགས་ཅན་ཁ་བ་གོ་ཆི་ཡིས་བརྩམས་པའི་བོད་དུ་ལོ་གསུམ་བསྡད་པ་ཅེས་པའི་དབྱིན་ཡིག་གི་དཔེ་དེབ་འདི་ངོ་སྤྲོད་བྱ་རྒྱུ་དང་། དཔེ་དེབ་འདིའི་སྐོར་ལ་ང་ཚོ་ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་རྡོ་རྗེ་ཚེ་བརྟན་ལགས་དང་མཉམ་དུ་བགྲོ་གླེང་བྱེད་རྒྱུ་ཡིན། དེ་འདྲ་ཚེ་བརྟན་ལགས། ད་དེ་རིང་གི་ང་གཉིས་ཀྱིས་ངོ་སྤྲོད་བྱ་རྒྱུ་གི་དེབ་འདི་ཡིན་ན། ད་རྩོམ་པ་པོ་ཁ་བ་གོ་ཆི་ལགས་ཀྱིས་ནི་ཁོ་རང་བོད་དུ་ལོ་གསུམ་བསྡད་རྒྱུ་གི་རིང་ནི་མཐོང་ཐོས་མྱོང་གསུམ་གང་བྱུང་ན་ད་དེ་དེབ་ཀྱི་ནང་བྲིས་ཡོད་རྒྱུ་གི་དེབ་འདི་རེད། ད་དེ་ན་ད་ལྟ་ཁ་བ་གོ་ཆི་ཁོ་རང་སྐབས་དེ་ནི་ད་ཅིག་དུས་སྐབས་འདྲ་བོ་ཡིན་ན་དུས་སྐབས་གང་ཟིག་གི་མི་ཡིན་ན། ཨ་ནི་ཁོ་རང་གི་ད་དེབ་འདི་ག་དུས་ཅིག་ག་བརྩམས་གནང་ཡ་དང་། དེ་ནི་ཁོ་རང་སྐབས་དེ་ལ་ཅིག་བོད་ལ་འགྲོ་དགོས་པའི་རྒྱུ་མཚན་གང་ན་ཐོག་མར་དེ་ཁྱེད་ངོ་སྤྲོད་ཅིག་གནང་། ལགས་སོ། དཀོན་མཆོག་ལགས། ད་ང་ཚོ་དེ་རྩོམ་པ་པོ་ཁ་བ་གོ་ཆི་ཟེར་བ་ཁོ་རང་དེ་ལུས་རྟེན་དེ་ཉི་ཧོང་གི་གྲྭ་པ་ཅིག་རེད། ཡིན་ན་ད་དེང་རབས་ཀྱི་ཤེས་བྱ་ཡོན་ཏན་འདྲ་དེ་འདྲ་ཧ་ཅང་གི་དཔེ་དེ་ཤེས་ཚད་ཡག་པོ་ཡོད་པའི་དེ་འདྲ་གི་མི་ཅིག་དང་། ལྷག་པར་དུ་ཅིག་ཉི་ཧོང་གི་མི་བྱིངས་དང་དེ་ནས་རབ་བྱུང་དང་མ་འདྲ་བའི་ཡང་དབྱིན་ཇི་ཤེས་མཁན་དེ་འདྲ་གི་ཤེས་ཡོན་ཅན་དཔེ་དེ་ཡག་པོ། དེ་ནས་རྒྱལ་ཁམས་མང་པོ་བསྐོར་མྱོང་མཁན་དེ་འདྲ་འདྲ་ཅིག་རེད། ད་ཁོ་རང་སྐྱེ་ཡ་དེ་1866ལོ་སྐྱེས་འདུག 1945ལོ་གྲོངས། ལོ་75འཚོ་གནས་བྱས་འདུག་ད་ཁོ་རང་བོད་ལ་ཕེབས་ཡ་དེ་སྔ་ཕྱི་ཐེངས་གཉིས་ཕེབས་འདུག་དང་པོ་དེ་1900ནས་1902བར་དུ་བོད་དུ་ལོ་གསུམ་ཟེར་ཡ་ད་ལྟ་ང་ཚོ་ད་ངོ་སྤྲོད་བྱས་ཡོད་དེབ་འདི་རེད། ཐེངས་གཉིས་པ་དེ་1913ནས་15བར་དུ་ཐེངས་གཉིས་པ་བོད་ལ་ཕེབས་པ་རེད་ཟེར། དེ་འདྲ་ལོ་རྒྱུས་ནང་ཐོན་གི་འདུག་དེབ་འདི་ནང་དུ་མི་འདུག་ད་ལྟ་ད་དེབ་འདི་1909ལོ་པར་སྐྲུན་བྱས་པ་རེད། ཡིན་ན་ཁོ་རང་ད་1899ནས་ཉི་ཧོང་ནས་ཐོན་ནས་མཐའ་མ་དཔེ་དེ་ད་དཔེ་དེ་རང་ཡུལ་ཚུར་མ་ལོག་གོང་ལོ་མང་པོ་གི་དེ་གི་ད་ཉི་མ་རྟག་པར་ཁོ་རང་གི་དཔེ་དེ་ཅིག་ལམ་གི་དཔེ་དེ་ཉིན་ཐོ་བྲིས་པ་དེ་དཔེ་དེ་ཉི་ཧོང་སྐད་ལ་བྲིས་ཏེ་དབྱིན་ཇིར་བསྒྱུར་ནས་དེབ་བཏོན་པ་དེ་དེ་རེད། ད་ཁོ་རང་བོད་ལ་ཅིག་ཕེབས་དགོས་པའི་རྒྱུ་མཚན་དེ་འདི་རེད། དེ་སྔ་མ་ནས་ཉི་ཧོང་བ་དཔེ་དེ་ད་ནང་ཆོས་དེ་དར་ཡ་དེ་རྒྱ་ནག་ནས་དར། ཅིག་བཀའ་དང་བསྟན་བཅོས་ཚང་མ་ཉི་ཧོང་སྐད་ནང་ཡ་རང་ན་མེད་པ་ཅིག་རྒྱ་ཡིག་རྙིང་པ་དེ་ནས་གོ་དཀའ་བ་བརྡ་རྙིང་དེ་འདྲ་ནང་ཡོད་པ་དེ་ཅིག་ཉི་ཧོང་གི་གོ་བདེ་བ་ར། ཅིག་མི་ཚང་མས་ཀློག་བདེ་བ་དེ་འདྲ་འདྲ་ཅིག་ཚུར་ཉི་ཧོང་ནང་ཉི་ཧོང་སྐད་ལ་བསྒྱུར་ཡ་གི་འབད་བརྩོན་ཅིག་དེ་ཅིག་ཡོང་དུས་ད་རྒྱ་ཡིག་གཅིག་པོ་བལྟས་ན་མ་འགྲིག་པ་ཅིག་ཨ་ནི་ཅིག་ལེགས་སྦྱར་སྐད་དང་བོད་ཡིག་ར་དེ་འདྲ་གི་དཔེ་དེ་ཟུར་དུ་དཔེ་དེ་ཟུར་ལྟ་བྱ་ས་ཅིག་དགོས་གི་འདུག་དེ་འདྲ་སོང་ཙང་བོད་ཡིག་སྦྱང་དགོས་གི་འདུག་ཨ་ནི་ལྷག་པར་དུ་ཨ་ནི་བོད་ཀྱི་འགྱུར་དེ་སྤུས་དག་པོ་ཡོད་རེད་ཟེར་དཔེ་དེ་ངས་གོ་མྱོང་། དེ་འདྲ་སོང་ཙང་བོད་ཡིག་སྦྱང་ཡ་ར་བོད་ལ་ཡོང་ཡ་དེ་དམིགས་ཡུལ་དེ་དེ་ཡིན། ཡིན་ན་ད་དེབ་དེ་འབྲི་བའི་སྐབས་དེ་1909གི་ལོ་ཁོ་རང་གིས་ག་རེ་ཟེར་གི་འདུག་ད་ལྟ་ཡིན་ན་ངས་བོད་ཀྱི་འགྱུར་དེ་དེ་འདྲ་སྤུས་དག་པོ་ཅིག་ངས་ཚད་འཛིན་ཐུབ་ས་མ་རེད། བོད་ཀྱི་འགྱུར་དེ་ཅིག་ཚིག་སྒྱུར་དེ་ཚིག་དེ་ཐད་ཀར་བསྒྱུར་ར་དེ་དཔེ་དེ་ཧ་ལས་པའི་སྤུས་དག་པོ་ཅིག་འདུག་ར། སྤྱི་ཡོངས་ཀྱི་ཆ་ནས་གོ་དོན་སྟེར་ཡ་ད་དོན་སྒྱུར་དེ་རྒྱ་ཡིག་གི་ནང་ན་ཡོད་དེ་སྤུས་དག་འདུག་ཟེར་ཁོ་རང་དེ་འདྲ་འདྲ་ཟེར་གི་འདུག་ད་བོད་ལ་ཡོང་དོན་གཙོ་བོ་དེ་དེ་རེད། ལགས་སོ། ད་ནི་ད་ང་གཉིས་ཀྱིས་དེ་རིང་ངོ་སྤྲོད་བྱ་རྒྱུ་གི་དེབ་འདི་ཡིན་ན་ད་དབྱིན་ཡིག་གི་ནང་ཚུར་བསྒྱུར་ཡོད་རྒྱུ་གི་དེབ་དེ་རེད། དེ་འདི་འདི་ཡིན་ན་ད་ད་ལྟ་དབྱིན་ཡིག་གི་ནང་ཅིག་ཤོག་ངོས་ན་ཤོག་ངོས་700ལྷག་ཅིག་འདུག་ད་འདི་འདྲའི་གི་དེབ་ཆེན་པོ་ཅིག་གི་ནང་ལ་ནི་བོད་ཀྱི་སྐོར་བྲིས་ཡོད་དུས་སྒང་ད་གཙོ་བོ་གཙོ་བོ་ཁོ་རང་གི་སྐབས་དེ་གི་མཐོང་ཐོས་མྱོང་གསུམ་གང་དག་གཞིར་བཟུང་བྲིས་ཡོད་རེད་ད། ད་འདིའི་ནང་གི་ཁོ་རང་གི་ད་1899ནས་1899ནས་བྱས་པའི་ད་ཉི་ཧོང་ནས་ཐོན་ནས་ཕར་མ་ལོག་བར་དུ་ལོ་བཞི་ལྔ་ཅིག་གི་ཉིན་རེ་ཉིན་རེ་བྲིས་པ་དེ་ཞིབ་ཚགས་བྲིས་ཡོད་རེད། དཔེར་ན་ཆ་བཞག་ན་ཉི་ཧོང་ནས་ཐོན་ནས་དཔེ་དེ་ལྷ་ས་མ་སླེབས་བར་དུ་གི་དེ་ཤོག་གྲངས་300ཟིན་མ་ཟིན་གྱི་ལམ་གི་དཔེ་དེ་དེ་བྲིས་ཡོད་རེད། ད་དེ་ག་ནང་བཞིན་གི་བོད་གཞུང་གི་དཔེ་དེ་སྲིད་གཞུང་གི་དཔེ་དེ་ཆགས་སྟངས་དེ། དབང་འཛིན་པའི་གྲལ་རིམ་དེ་ག་འདྲ་ག་འདྲ་ཡིན་མིན། བོད་ཀྱི་ཡུལ་སྲོལ་གོམས་གཤིས་དེ་ག་རེ་ག་རེ་ཡིན་མིན། དེ་ནས་རྒྱལ་ཁབ་ཀྱི་ཐོན་སྐྱེད་དེ་ག་རེ་ག་རེ་ཡིན་མིན། དམག་གི་སྟོབས་ཤུགས་ག་ཚོད་ཡོད་མིན། དཔལ་འབྱོར་གྱི་ཐོན་སྐྱེད་ག་རེ་ག་རེ་ཡོད་མིན། དེ་ནས་ད་སྐབས་དེ་དུས་རྒྱ་ནག་དང་བོད་ཀྱི་འབྲེལ་བ་དེ་ག་རེ་རེད། བོད་དང་བལ་ཡུལ་གྱི་འབྲེལ་བ་ག་རེ་རེད། བོད་དང་རྒྱ་གར་གྱི་འབྲེལ་བ་དེ་ཚོ་ཚང་མ་ཞིབ་ཕྲ་ཅིག་བྲིས། དེ་ནས་ལྷག་པར་དུ་ཨ་ནི་ཅིག་ལམ་ས་ཆ་འདི་ནས་འདི་བར་དུ་ལམ་ཐག་འདི་འདྲ་འདྲ་ཅིག་འདུག་འདི་ན་དཔེ་དེ་རི་འདི་འདྲ་འདྲ་ཅིག་འདུག་ཆུ་འདི་འདྲ་འདྲ་ཅིག་འདུག་ས་གནས་འདི་འདྲ་འདྲ་ཅིག་འདུག་རོང་པ་འདི་འདྲ་འདྲ་ཅིག་འདུག་འབྲོག་པ་འདི་འདྲ་འདུག་ཐོན་སྐྱེད་འདི་འདྲ་ཧ་ལས་པའི་དཔེ་དེ་ཞིབ་ཕྲ་བྲིས་འདུག་དེ་ནས་ད་ཅིག་དེབ་འདི་ནང་བལྟས་པ་ཡོང་ན་ཅིག་བོད་པ་ཟེར་དུས་ཅིག་ད་ཡང་དག་མིན་ལ་མ་ལྟོས་པའི་ཅིག་ཆ་ཚང་ཅིག་ཚང་འདུག་བསམ་བསམ་དེ་འདྲ་འདྲ་ཅིག་འདུག་ད་ཤོག་གྲངས་700ལྷག་གི་ནང་ལ། ཨོ་ལགས་སོ། ད་དེ་ནས་ད་ཁ་བ་གོ་ཆི་ཁོ་རང་ན་ད་ཅིག་ཉི་ཧོང་གི་མི་གཅིག་གི་ནང་ནས་ད་བོད་ཀྱི་ས་ཐོག་ལ་སླེབས་པ་གི་ཨ་ནི་མི་དང་པོ་འདྲ་བོ་ཅིག་བརྩི་གི་འདུག་དེ་ན་ཡང་སྐབས་དེ་ལ་ཁོ་རང་ཅིག་བོད་ལ་འགྲོ་དུས་སྐབས་དེ་ཨ་ནི་ རྒྱ་གར་དར་རྒྱས་གླིང་ནས་བོད་ཡིག་སྦྱངས། ད་དཀའ་ལས་མང་པོ་ཅིག་བརྒྱབ་རེད། དེའི་ནང་གི་དཀའ་ལས་ཆེ་ཤོས་དེ་ཁོ་རང་བོད་ཀྱི་མཐའ་མཚམས་ནས་ཚུར་ལོག་དུས་ད་ལམ་ཁ་བཀག་བཞག་ཡོད། ད་ཁོ་རང་གི་དཀའ་ངལ་གཙོ་བོ་ཅིག་ད་ཁྱེད་རང་གི་དེབ་འདི་ཅིག་ཀློག་ཡོང་དུས་སྐབས་དེ་ལ་ཨ་ནི་བོད་གཞུང་གི་མཐའ་མཚམས་དེ་འདི་འདྲའི་གི་ཅིག་དམ་པོ་ཅིག་འགོག་དགོས་པའི་རྒྱུ་མཚན་འདྲ་བོ་ཅིག་གང་ང་ཐུག་ཡོད་ན་ད། ད་ཁ་ཝ་གུ་ཅི་བོད་ལ་སླེབས་པའི་སྐབས་དེ་དང་དེ་ནས་དེའི་སྔོན་ཏག་ཏག་ད་དེང་སང་ང་ཚོ་ཡོངས་གྲགས་ཀྱི་བེད་སྤྱོད་བཏང་ཡ། ས་ར་ཏ་ཅན་དྲ་དཱ་སི་ཟེར་ད། ཡིན་ཡང་ཁོ་རང་གི་ཁུ་ནུ་བ་ར་དེ་འདྲ་ད་དེང་སང་རྒྱ་གར་གྱི་ཁོངས་ན་ཡོད་ནས་མཐའ་མཚམས་ཀྱི་དེ་འདྲ་མི་གཅིག་གིས་དབྱིན་ཇིའི་གཞུང་གིས་བོད་ལ་སོ་པ་བཏང་བྱས་ད་གསང་ཉུལ་ཡེད་རྒྱུ། དབྱིན་ཇིའི་གཞུང་ལ་དགོས་མཁོ་ག་རེ་ཡོད་ན་ཅིག་དམག་དོན་ད་བོད་གཞུང་གི་འབྲེལ་བ་ར་དེ་ཚོ་ཚང་མ་ཁོ་རང་གི་གསང་བའི་ལས་ཀ་དེ་བྱས། བོད་གཞུང་གིས་ཧ་གོ། ཁོ་ཚོ་རྒྱ་གར་ཚུར་ལོག་ཚར་ཟིག་རེད། དེ་འདྲ་སོང་ཙང་ད་ཕྱི་རྒྱལ་གྱི་རྦད་དེ་གསང་ཉུལ་ར་དེ་བོད་ལ་ཡོང་གི་འདུག་ད་བོད་རྦད་དེ་ཕྱི་ལོགས་སྒོ་རྒྱག་དགོས་ཀྱི་འདུག་ཟེར་དུས་སྐབས་དེ་འདྲ་འདྲ་བྱས་ཡོད་གི། ལྷག་པར་དུ་གདན་ས་གསུམ་འདྲ་དེ་འདྲ་ད་བླ་ཆེན་ཁག་ར་དེ་འདྲ་གི་རྦད་དེ། ད་ཕྱི་ལོགས་ཀྱི་ཤུགས་རྐྱེན་དེ་བོད་ལ་ཐེབས་པ་ཡོང་ན་ནི་བོད་ལ་བོད་དར་ཡོད་སངས་རྒྱས་བསྟན་པ་དེ་ཉམས་གི་རེད་ཟེར། ད་ཡོངས་གྲགས་ཀྱི་ཟེར་ཡ་ལ་དེ་འདྲ་འདྲ་ཅིག་ཟེར་ཡ་ནི་སྒོ་རྒྱག་དགོས་ཡ་དེ་དུས་ཚོད་དེ་འདྲ་འདྲ་ཅིག་འཁེལ་འདུག་ལགས་སོ། དེ་ནས་ད་ཁོ་རང་བོད་ལ་ཡོང་ནས་ལོ་3་ཅིག་བསྡད་རེད། དེའི་རིང་ལ་སྐབས་དེ་གི་ནི་ད་བོད་གཞུང་དང་དེ་ཚོ་གི་ཅིག་གནད་ཡོད་ཀྱི་མི་སྣ་སུ་སུ་ཐུག་ཡོད་ན་ད། གནད་ཡོད་ཐུག་ཡོད་པ་རེད། ཐུག་པ་མ་ཟད་ལྷག་པར་དུ་རྒྱལ་བ་སྐུ་ཕྲེང་13་པ་མཇལ་ཁ་བྱུང་། དེ་ནས་ད་ཁོ་རང་གི་དེབ་ཀྱི་ནང་བྲིས་སྟངས་བྱས་པ་ཡིན་ན། སྐབས་དེ་དུས་ཀྱི་རྒྱལ་བའི་བླ་སྨན་པ་དེ་སྐུའི་བླ་སྨན་པ་དེ་ཞེ་དྲག་ཤེས་ཀྱི་མི་འདུག་དེ་འདྲ་སོང་ཙང་ཁོ་རང་སྨན་པ་མཁས་པོ་ཡིན། ད་ཁོ་རང་རྦད་དེ་བོད་ལ་ཡོང་ད་རྦད་དེ་སེ་རེ་ཨེམ་ཆི་ཟེར། ད་ང་རྦད་དེ་སྐད་གྲགས་ཆགས་སོང་ཟེར། ད་ཡིན་ཡང་ཁོ་ཅིག་ཨ་སི་པི་རིན་འདྲ་དེ་འདྲ་གི་སྨན་འདྲ་དེ་འདྲ་སྤྲད་ཡ་ཁོ་འདུག་ད་དེ་བོད་ལ་ཡོད་མ་རེད། ད་དེ་ནས་ཅིག་ཁོ་སྨན་ཟིག་དེ་ཡག་ཐག་ཆོད་ཤེས་ཀྱི་འདུག་འཇར་མན་འདྲ་དེང་རབས་ཀྱི་སྨན་འདྲ་དེ་ཅིག་ཁོ་སྨན་མང་པོ་འཁྱེར་ཡ་འདུག་སྨན་སྤྲད་ཡ་འདུག་དེ་འདྲ་སོང་ཙང་ཅིག་ཁོ་གཞན་དང་མ་འདྲ་བ་ཅིག་ཡིན་དུས་ཡང་ཁོ་སྨན་པ་གི་དེ་ལས་ཀ་དེ་ཡག་པོ་བྱས་ཤག་དེ་འདྲ་སོང་ཙང་ཅིག་རྒྱལ་བ་སྐུ་ཕྲེང་13་པའི་བླ་སྨན་དང་འབྲེལ་བ་ཆགས། ནོར་བུ་གླིང་ཁ་རྦད་དེ་མཇལ་ཁ་ཅིག་ད་བྱུང་། དེ་འདྲ་བྱས་ཤག་དེ་ནས་ལྷག་པར་དུ་ནས་ང་རྦད་དེ་བོད་ཀྱི་སྤྱི་ཚོགས་ནང་རྒྱལ་བ་སྐུ་ཕྲེང་13་པའི་བླ་སྨན་པའི་རྦད་དེ་ལས་རོགས་བསྐོ་བཞག་བྱེད་ཀྱི་རེད་ཟེར། དེ་འདྲ་སྐད་ཆ་འདྲི་ག་རེད་ཟེར་དེ་ཟེར་གྱི་འདུག་དེ་ནས་སྐབས་དེ་དུས་ཀྱི་དགའ་ལྡན་ཁྲི་པ་ཟེར་ཡ་དེ་ཁོ་ཡང་འབྲེལ་བ་འདུག་ལྷག་པར་དུ་ད་ཁོ་རང་གི་གནས་ཚང་འདྲ་མ་སོང་ན་འདི་ཟེར་གྱི་འདུག་རྩིས་དཔོན་ཟུར་པ་བྱམས་པ་ཆོས་བཟང་ཟེར། ད་རྩིས་དཔོན་ཟུར་པ་ཅིག་གི་ནང་ནས་ཁོ་བསྡད་བྱས་དེ་འདྲ་བྱས་ཤག་དེ་ནས་ལྷག་པར་དུ་ཁོ་རང་ད་སྐབས་དེ་དུས་ཀྱི་ཚ་རོང་ཚང་ཁོ་འབྲེལ་བ་བྱས། ཨ་ནི་སྡེ་པ་གཞུང་གི་ཅིག་གནད་ཡོད་ད་སྐུ་དྲག་དེ་ཚོ་གི་ཅིག་ད་ཐུགས་སྤྲོ་བཏང་ས་དེ་འདྲ་ཁོ་མང་པོ་སླེབས་བྱས། གང་ལྟར་ཁོ་བོད་གཞུང་གི་ཅིག་མཐོ་རིམ་མང་པོ་ཁོ་འབྲེལ་བ་བྱུང་བ་དེ་འདྲ་མི་གཅིག་རེད། ལགས་སོ། དེ་ནས་ད་དེབ་འདིའི་ནང་ལ་ཁོ་རང་ཅིག་བོད་ཀྱི་གདན་ས་ཆེན་པོ་སེ་ར་ལ་རྒྱུན་རིང་པོ་ཅིག་བཞུགས་གི་ཨ་ནི་ལོ་རྒྱུས་བསྟན་འདུག་དེ་ནས་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ཁོ་ལ་ཅིག་སེ་རའི་ཨེམ་ཆི་ཟེར་གི་མིང་དེ་འདྲའི་ཅིག་ཐོགས་འདུག་དེ་འདི་ཁོ་རང་ཅིག་སྐབས་དེ་ལ་སེ་ར་ནས་བསྡད་ནས་ད་ཅིག་བསླབ་པ་སློབ་གཉེར་དང་དེ་ཚོ་ཅིག་ག་རེའི་སྐོར་ལ་གནང་ཡ་ཡོད་ན་ད། བྱས་ཙང་ང་དེ་ལྟ་ཡོད་ལོ་ཅིག་ད་ཁོ་རང་དཔེ་ཆ་དངོས་གནས་རྒྱ་ཡིག་གི་དེ་ཉི་ཧོང་བསྒྱུར་ཡ་ཁོ་བོད་ཡིག་དེ་སྦྱང་ང་རེད། དམིགས་ཡུལ་དེ་དེ་རེད། དེ་འདྲ་སོང་ཙང་སེ་ར་ཡང་དཔེ་ཆ་ག་རེ་ག་རེ་སྦྱང་ཡོང་ན་བསམ་པའི་ངས་ལོང་བ་ཡིན་ན། ཅིག་དཔེ་ཆ་འདི་སྦྱང་བ་ཡིན་ཟེར་ཅིག་དཔེ་ཆ་མིང་འདྲ་དེ་འདྲ་ཅིག་ངས་ནི་གཟབ་གཟབ་ཅིག་ཀློག་པ་ཡིན། ད་ང་དེ་འདྲ་ཅིག་དཔེ་ཆ་འདི་ཀློག་པ་ཡིན་འདི་ཀློག་པ་ཡིན། དོན་དག་འདི་ཤེས་སོང་། དོགས་པ་འདི་ཆོད་སོང་ཟེར་གསལ་བོ་ཅིག་བྲིས་མི་འདུག་ཡིན་ད་ད་ཁོ་རང་གི་ལྷ་ས་དང་སེ་ར་ར་དུ་བ་ནས་ཅིག་དཔེ་ཆ་མང་པོ་ཅིག་བསྡུ་རུབ་ཅིག་ཉི་ཧོང་འགྲོ་དུས་མར་ཐེངས་དང་པོ་ད་ལོག་འགྲོ་དུས་ཁོ་དཔེ་ཆ་མང་པོ་ཅིག་ཁྱེར་ཕྱིན་པ་རེད། དེ་བདེན་པ་རེད། ད་དེ་ནས་ཅིག་མང་ཆེ་ཁོ་ལྷ་ས་ལ་ཅིག་ཨ་ནི་གཞུང་གི་ཨ་ནི་མི་དེ་ཚོ་མཐོ་རིམ་གོ་སྐུ་དྲག་དེ་ཚོ་བསམ་བློ་བཏང་སྟངས་ག་རེ་རེད། ད་རྒྱལ་ཁབ་གཅིག་ག་དེ་ལྟ་སྟངས་ག་རེ་འཛིན་གི་འདུག་རྒྱ་ནག་ག་ལྟ་སྟངས་ག་རེ་འཛིན་གི་འདུག་བལ་ཡུལ་ལྟ་སྟངས་ག་དེ་ཞིབ་འཇུག་ཞེ་པོ་ཅིག་བྱས་ཤག་མ་གཏོགས་ཅིག་དཔེ་ཆ་འདི་སྦྱང་ཡིན་ཟེར་དེ་འདྲ་གང་མི་འདུག་ཨ་ནི་ལྷག་པར་དུ་སྐབས་དེ་དུས་ཅིག་ལྷ་སའི་ནང་ལ་ཅིག་རྒྱ་ནག་གི་རྒྱ་མི་དེ་འདྲ་སྨན་པ་ཅིག་ཡོད། དེ་འབྲེལ་བ་ཡག་པོ་ཅིག་ཆགས་བྱས་ཁོ་རང་དེ་དང་དེ་ནི་བལ་ཡུལ་གྱི་ཁ་ཚ་ར་དེ་ཚོ་འབྲེལ་བ་ཡག་པོ་ཅིག་ཆགས་བྱས། ཁོ་ཡང་ལྷ་ས་གི་རྦད་དེ་ཅིག་སྤྱི་ཚོགས་ནས་བསྡད་ཡོང་སེ་ར་ཡ་བསྡད་ནས་ཅིག་དཔེ་ཆ་འདི་འདྲ་འདྲ་ཅིག་སྦྱངས་པ་ཡིན་ཟེར་གང་མི་འདུག་སེ་ར་གི་སེ་ར་བྱེས་གི་དེ་དཔེ་ཐུབ་ཁང་ཚན་ནང་འཛུལ་བ་ཡིན་ཟེར་དེ་འདྲ་ཟེར་གི་འདུག་དགེ་རྒན་འདི་འདྲ་འདི་འདྲ་དགེ་རྒན་ཁ་ཤས་ཅིག་གི་མིང་དྲངས་ཤག་ད་མིང་དྲན་གི་མི་འདུག་དེ་ཡིན་ན་དཔེ་ཆ་འདི་སྦྱངས་དོགས་པ་འདི་ཆོད་སོང་ཟེར་ཡང་གསལ་བོ་ཅིག་ངས་ནི་མཐོང་མ་སོང་། ལགས་སོ། ད་དེ་འདི་ཁྱེད་རང་གིས་གསུངས་ན་ད་ལྟ་ཁོའི་དེབ་ཀྱི་ནང་ལ་བོད་ཀྱི་ཅིག་སྤྱིར་བཏང་ཡུལ་སྲོལ་གོམས་འདྲིས་ཡིན་ན་རེད། ད་ཅིག་སྤྱིར་བཏང་གི་བོད་ཀྱི་ཨ་ནི་ད་གཞུང་གི་སྤྱིར་བཏང་གི་ད་སྒྲིག་འཛུགས་ཀྱི་གནས་སྟངས་འདྲ་བོ་ཡིན་ན་གང་གི་སྐོར་ནང་ད་གནས་སྟངས་མང་པོ་ཅིག་ཁྱེད་རང་གིས་བྲིས་འདུག་ཟེར་གི་འདུག་དེ་ཡིན་དུས་ཁོ་རང་གི་དེབ་འདིའི་ནང་ལ་བོད་ཀྱི་ཡུལ་སྲོལ་གོམས་འདྲིས་དང་དེ་ཚོ་གི་སྒང་ཡང་ཅིག་ལོག་འགྲེལ་བྱས་འཇོག་ཡ་འདྲ་བོ། ད་ཡང་དེ་ལ་ཅིག་ཁོ་རང་གི་སྐབས་དེ་ལ་ཅིག་ད་གདེང་འཇོག་བྱེད་སྟངས་འདྲ་བོ་ཅིག་ཡོད་ར། སྤོབས་པ་ལ་ནི་དེ་ཅིག་ག་རེ་འདྲ་བོ་ཅིག་ཡོད་ན། ད་ཅིག་ཡང་ལོག་འགྲེལ་ཅིག་ཡོད་མེད་ཀྱི་གནས་སྟངས་འདྲ་བོ་ཡོད་ན་འདིའི་ནང་ལ་ཁྱེད་རང་ད་ལོག་བཤད་ཟེར་ན་རེད། ཁོ་རང་གི་མ་ཤེས་པ་དེ་འདྲ་མང་པོ་ཅིག་བྲིས་འདུག་དཔེ་མཚོན་ཅིག་བཞག་པ་ཡིན་ན་ཁོ་རང་གི་ད་རྒྱལ་བ་སྐུ་ཕྲེང་བཞི་བ་ནས་སྐུ་ཕྲེང་དགུ་བ་བར་དུ་ ད་དུག་དྲངས་བྱས་བཀྲོངས་ནས་རྦད་དེ་དགུང་ལོ་25་རྦད་དེ་བར་དུ་དགུང་ལོ་25་བར་ག་བཞུགས་ཐུབ་ཡོད་མ་རེད་ཟེར་དེ་འདྲ་བྲིས་དེ་རྦད་དེ་ནོར་འཁྲུལ་རེད། དཔེར་ན་ཆ་བཞག་ན་སྐུ་ཕྲེང་བཞི་བ་དགུང་ལོ་28་བཞུགས་པ་རེད། སྐུ་ཕྲེང་ལྔ་བ་65། བདུན་པ་དགུང་ལོ་49། བརྒྱད་པ་ཨ་ནི་དགུང་ལོ་46་བཞུགས་བྱས་དེ་འདྲ་རེད། དེ་ཙམ་མ་ཟད་ཨ་ནི་ཁོ་རང་གི་སྐབས་དེ་དུས་རྒྱལ་བ་པཎ་ཆེན་གཉིས་ཉི་མ་གཅིག་ཐུག་ག་རེད། ཐུག་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་གསུངས་ན་ག་རེ་གསུངས་པ་རེད་ཟེར་ན། ད་རྦད་དེ་གདན་ས་ཁག་ར་དེ་གྲྭ་བ་གི་རྦད་དེ་ཐ་མག་འཐེན་བྱེད་ངས་ལག་ཁེལ་མི་འདུག་དེ་འདྲ་ཟེར་རེད། དེ་ནི་པཎ་ཆེན་རིན་པོ་ཆེ་གིས་ན་ད་བཀྲ་ཤིས་ལྷུན་པོའི་གྲྭ་བ་དང་གཙང་གི་གཙང་ཕྱོགས་ཀྱི་གྲྭ་བ་དེ་རྦད་དེ་ཆང་འཐུང་བྱེད་ངས་ལག་ཁེལ་མི་འདུག་ཟེར། ཁོ་རང་དེ་འདྲ་ཟེར་རེད་ཟེར་དེབ་འདི་ན་བྲིས་ཡོད་རེད། ཡིན་ན་ད་དེ་འདྲ་ད་ག་འདྲ་ཡིན་ན་བསམ་བསམ་ཅིག་ཐེ་ཚོམ་འདྲ་དེ་འདྲ་གི་ཅིག་དེ་འདྲ་མང་པོ་ཅིག་བྲིས་འདུག་དེ་ནས་བོད་པ་ཟེར་དུས་ད་ཧ་ལས་པའི་འཇིག་རྟེན་འདི་ན་འཛམ་གླིང་ཐོག་ན་རྦད་དེ་བཙོག་པ་གཙང་བཙོག་མི་ཤེས་མཁན་ད་བོད་པ་ལས་སྡུག་ཅིག་མི་འདུག་ད་བོད་པ་ཟེར་དུས་ད་དངོས་གནས་མི་བཙོག་པ་བཙོག་པ་ད་དུད་འགྲོ་ར་ཁྱད་པར་གང་མི་འདུག་དེ་ནས་ལྷག་པར་དུ་ད་རྣམ་རྟོག་ད་རྦད་དེ་རྨོངས་དད་ཆེན་པོ་ཅིག་ད་རྦད་དེ་ད་ང་ཚོ་དམར་གདུང་དེ་ཚྭ་གི་ནང་གི་བཞག་གི་རེད་བ། ད་གདུང་ཚྭ་དེ་ད་རྦད་དེ་ཕལ་ཆེར་ན་མི་ཤི་བའི་རོ་གི་རྦད་དེ་ད་ཁྲག་རྣག་ཆུ་སེར་ཚང་མ་ཐིམ་པའི་ད་དེ་རྩ་ཆེ་ཤོས་བརྩིས་བྱས་དེ་ཁ་ལ་རྦད་དེ་ཟེར་ནས་དེ་འདྲ་ཅིག་འདུག་ད་ང་ནི་སྐྱུག་ཁོ་རང་ལོག་གི་འདུག་ཟེར། སྤྱིར་བཏང་ཅིག་ཆབ་སྲིད་ཡིན་ན་རེད། བོད་རྒྱལ་ཁོངས་ཡིན་པ་སོགས་ར་ཅིག་བོད་པ་ཡིན་ན་ཅིག་བོད་པའི་རིག་གཞུང་ར་དེ་འདྲ་ཅིག་ཞེ་དྲག་གི་ཅིག་གཏིང་ཟབ་པོ་ཡིན་པ་དེ་འདྲ་ལྟ་སྟངས་ག་འདྲ་ཡོད་ན་བསམ་བསམ། དེ་ནི་མི་རིགས་ཡིན་ན་ཅིག་མཐོང་ཆུང་ར་ཅིག་ལྟ་སྟངས་ངན་པ་དེ་འདྲ། ང་ལ་ཆ་བཞག་ན་བག་ཆགས་ཡག་པོ་ཅིག་བཞག་མ་སོང་། ལགས་སོ། དེ་ནས་ད་སྐབས་དེ་གི་རྒྱལ་དབང་སྐུ་ཕྲེང་13་པའི་སྐབས་ཡིན་ན་ད་ཨུ་རུ་སུ་དང་དེ་ཚོ་ཡང་ཅིག་ཕྱི་འབྲེལ་གི་འབྲེལ་བ་ཤུགས་ཆེན་པོ་ཡོད་རྒྱུ་གི་དུས་སྐབས་དེ་འདྲ་ཅིག་རེད། ད་ཁོ་རང་གི་དེབ་འདིའི་ནང་ལ་ད་ཨུ་རུ་སུ་ཡིན་ན་རེད། གཞན་དག་གི་ཅིག་བོད་གི་མཐའ་མཚམས་གི་ནས་རྒྱལ་ཁབ་དེ་ཚོ་འབྲེལ་བ་ག་རེ་འདྲ་བོ་འཛིན་གི་ཡོད་ན་དེའི་སྐོར་ཁོ་བྲིས་ཡོད་ན། གཙོ་བོ་ཁོ་རང་གི་ཤུགས་རྒྱག་ས་དེ་བོད་དང་ཨུ་རུ་སུ་གི་སྐབས་དེ་གི་འབྲེལ་བ་དེ་བྲིས་གི་འདུག་རྦད་དེ་ཨུ་རུ་སུ་གི་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་འདུག་དེའི་ནང་ནས་ད་མཚན་ཞབས་ངག་དབང་བློ་བཟང་ད་ཡོངས་གྲགས་རྡོ་རྗེ་ཡིབ་རྡོ་རྗེ་ཡིབ་ཟེར་ད་བུ་རི་ཡ་ཐི་ཁོ་རང་རྦད་དེ་ཤུགས་རྐྱེན་ཆེན་པོ་རེད། ཁོ་སོག་ཡུལ་ཕྱིན་བྱས་ད་ཨུ་རུ་སུ་གོང་མ་གི་རྦད་དེ་གསེར་འདྲ་དེ་འདྲ་མང་པོ་ཅིག་ཁྱེར་ཡོང་བྱས་ད་བོད་གཞུང་གི་ད་མཐོ་རིམ་སྐུ་དྲག་ཚང་མ་རྦད་དེ་གསེར་སྤྲད་པེ་ཤ་སྤྲད། ཁོ་རྦད་དེ་ཐེ་གཏོགས་བྱེད་ཡ་ཁོ་ཤུགས་རྐྱེན་ཞེ་པོ་ཅིག་འདུག་དེ་ནས་ཨུ་རུ་སུ་གོང་མ་གི་རྒྱལ་བ་སྐུ་ཕྲེང་13་པ་ཡེ་ཤུ་གི་རྦད་དེ་མཆོད་དཔོན་གི་མཆོད་ཡ་དེ་ན་བཟའ་ཆ་ཚང་ཅིག་བསྐུར་ར་རེད། དེ་ནས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་པའི་ན་བཟའ་དེ་རྦད་དེ་མནབས་པ་རེད་ཟེར་དེ་འདྲ་བྲིས་ཤག་དེ་འདྲ་ཡིན་མིན་གང་ཤེས། ད་ལྷག་པར་དུ་ཁོ་རང་གི་ག་རེ་ཟེར་རྡོ་རྗེ་ཡིབ་གི་ཡ་ནི་སོག་ཡུལ་སོང་བ་ནས་ད་བོད་གཞུང་གི་ཨུ་རུ་སུ་རྦད་དེ་འབྲེལ་བ་བྱས་ནས། རྔ་མོང་500་ཐམ་པ་ཨ་ནི་སྒམ་ཆུང་ཤིང་སྒམ་དེ་འདྲ་གཉིས་གཉིས་ཅན་གཅིག་གི་ཁ་500་རྦད་དེ་ཨ་ནི་མེ་མདའ་ར་མདེའུ་ར་དེ་འདྲ་བཀལ་ལས་སོང་། དེ་ནས་བོད་གཞུང་གི་སྐུ་དྲག་ཅིག་གིས་ཁོ་ཁ་ཁ་མེ་མདའ་ཅིག་བསྟན་སོང་། ཡི་གེ་ཅིག་བསྟན་དེ་དང་ན་ཨ་རི་གི་མེ་མདའ་ཡིན་ཟེར་དེ་འདྲ་ཡི་གེ་བྲིས་ཤག་ཨུ་རུ་སུ་གི་རེད་མི་འདུག་ཟེར་ཁོ་རང་གི་འདུག་སེ་བྲིས་རེད། དེ་ལ་བརྟེན་ནས་ཨ་ནི་1904་གི་ལོ་དབྱིན་ཇི་གི་དམག་ཡོང་དགོས་ཡ་དེ་དེ་འདྲ་རེད། ད་དེ་བོད་གཞུང་གི་ཉེ་ད་ལྟ་ད་བོད་ཡིག་ནང་བྲིས་ཡོད་པ་ད་ཅིག་བོད་གཞུང་གི་དེ་འདྲ་ནང་ཡོད་པ་དེ་འདྲ་ཡིག་ཆ་ནང་ད་ལྟ་བར་དུ་ཅིག་ད་ང་ཚོ་མ་མཐོང་ན་མེད་པ་ད་ཁྱབ་གི་མ་རེད། ཡིན་ན་དེ་འདྲ་གོ་མ་མྱོང་ར། དེ་འདྲ་མི་རྒན་པ་དེ་འདྲ་སྐད་ཆ་དྲིས་པ་འདྲ་དེ་འདྲ་གོ་མ་མྱོང་། ད་དབྱིན་ཇིའི་ལག་ནས་ཅིག་ད་དབྱིན་ཇི་ཁ་དུམ་འདྲ་དེ་འདྲ་ཉོ་བ་རེད། དེ་ནས་ལྷག་པར་དུ་1914་གི་སིམ་ལའི་ཆིངས་ཡིག་གི་རྗེས་ནས་ནི་དབྱིན་ཇིའི་ཚ་ནས་མེ་མདའ་ཉོ་རེད། དེ་འདྲ་གོ་ཡ་ཡོད་རེད། ཨུ་རུ་སུ་ཉོ་བ་དེ་འདྲ་གོ་ཡ་ཡོད་མ་རེད་ཟེར། དེ་འདྲ་མི་རྒན་པ་དེ་ཚོ་དེ་འདྲ་ཟེར་གི་འདུག་ཡང་དེ་འདྲ་མང་པོ་ཅིག་ཁོ་རང་ཨུ་རུ་སུ་རྦད་དེ་ད་ཤུགས་རྐྱེན་ཐེབས་ཀྱི་འདུག་དེ་རྦད་དེ་འུར་ཞེ་པོ་ཅིག་སྒྲོག་གི་འདུག་ད་སྐབས་དེ་དུས་བསམ་བློ་གཅིག་བཏང་ན་ཉི་ཧོང་དང་ཨུ་རུ་སུ་འཆམ་པོ་ཡོད་མ་རེད། 1905་གི་ལོ་ཨུ་རུ་སུ་དང་འཇར་པན་གཉིས་ཀ་དམག་བརྒྱབ། འཇར་པན་ནས་ཐོབ་པ་དེ་འདྲ་རེད་བ། དེ་འདྲ་རྐྱེན་གྱིས་མིན་འགྲོ་བསམ་ཡང་ང་དོགས་པ་དེ་འདྲ་ཅིག་སླེབས་སོང་། ལགས་སོ། དེ་ནས་ད་ཁྱེད་རང་གི་ཅིག་དེབ་འདི་ཆ་ཚང་ཅིག་བཀླགས་འོང་དུས་སྒང་ད་ལྟ་གི་ཁ་བ་གུ་ཆི་ཁོ་རང་ཡིན་ན་ད་སྤྱིར་བཏང་ན་ནང་པའི་གྲྭ་བ་ཅིག་རེད་བ། ད་དགེ་འདུན་པ་ཅིག་ཡིན་དུས་ཁོ་རང་བོད་ལ་ཡོང་བ་གི་དམིགས་ཡུལ་དེ་ཅིག་མཐའ་གཅིག་ཏུ་རྩ་བའི་ཆ་ནས་ཁོ་རང་གི་ཅིག་ནང་ཆོས་སློབ་གཉེར་བྱ་ཡ་གི་ཆེད་དུ་ཡོང་བ་ཅིག་མཐོང་གི་འདུག་ཡང་ན་ཡང་ཉི་ཧོང་གཞུང་དང་དེ་ཚོ་ཁོ་རང་ཅིག་རྒྱབ་རྩ་བྱས་ནས་ཅིག་གསང་ཉུལ་བ་འདྲ་བོ་ད་དེ་འདྲའི་གི་གནས་སྟངས་མང་པོ་བྱུང་ཡོད་ར། ད་ལོ་རྒྱུས་སྒང་ལ་དེ་འདྲའི་ཅིག་རེད་བསམ་གི་འདུག་ཁྱེད་རང་ང་མཐོང་སྣང་ག་རེ་འདྲ་བོ་ཅིག་ད་མི་མང་པོ་ཅིག་ཁ་བ་གུ་ཆི་དངོས་གནས་དྲང་གནས་གྲྭ་བ་ཡིན་ན་མིན་ན་དོགས་པ་ཡོད་ར། ང་དོགས་པ་ཆེན་པོ་ཅིག་བྱུང་བ། གཅིག་ཁོ་རང་ཤེས་ཚད་དེ་གྲྭ་བ་ཅིག་གི་ཤེས་ཚད་མ་རེད། དེ་གསང་བའི་ལས་ཁུངས་ཀྱི་མི་ཤེས་དགོས་ཡ་རེད། གསང་བའི་ལས་ཁུངས་དགོས་ཡ། སོ་སོ་རྦད་དེ་ད་འཁྱག་རོམ་དང་ས་སྟོང་ནས་ལུས་ན་ག་འདྲ་འཚོ་གནས་བྱེད་ཡོད་དེ་གི་སྦྱོང་བརྡར་འདྲ་དེ་ཆ་ཚང་ཅིག་འདུག་གཉིས་པ་དེ། ད་ཁོ་རང་ལྷ་ས་གི་རྦད་དེ་གནས་ཚང་དེ་ཚོ་བོད་ཁོ་རང་བྲོས་ཚར་བའི་རྗེས་ལ་བོད་གཞུང་གིས་བཟུང་བའི་རྦད་དེ་མགྲོན་ཁང་དེ་དུས་ཁོ་རང་བལ་ཡུལ་ཕྱིན་བལ་ཡུལ་རྒྱལ་པོ་ར་སྲིད་བློན་དེ་ཚོ་ད་བོད་གཞུང་ང་ངོ་ཆེན་བྱས་ནས་ཁོང་ཚོ་ཅིག་ཉེས་ཡངས་བཏང་རོགས་བྱེད་དེ་ཟེར་དུས་ནི་བལ་ཡུལ་གཞུང་གིས་ནི་སྐུ་ཞབས་ཁ་བ་གུ་ཆི་ནི་ཁྱེད་རང་ ཉི་ཧོང་ཕྱི་སྲིད་ལྷན་ཁང་གི་གསང་བའི་ལས་ཁུངས་ཀྱི་ཡིན་པས། ཁྱེད་རང་ཉི་ཧོང་གི་དམག་གི་གསང་བའི་ལས་ཁུངས་ཀྱི་ཡིན་ཟེར་དེ་འདྲ་དྲིས། ཁོ་རང་ང་གྲྭ་བ་གྲྭ་རྐྱང་ཅིག་ཡིན་ཟེར་དུས། ཁྱེད་རང་གྲྭ་བ་གྲྭ་རྐྱང་ཅིག་ཡིན་ན་ཁྱེད་རང་དངུལ་སྒོར་འདི་འདྲ་འགྲོ་འགྲོ་ཡོད་པ། ཁྱེད་རང་གི་ང་ཚོ་སྤྲད་པའི་ནི་ལག་རྟགས་དེ་ཚོ་དེ་ར་འདི་གྲྭ་བ་གྲྭ་རྐྱང་ཅིག་གིས་སྤྲད་ཐུབ་ཀྱི་ལག་རྟགས་མ་རེད། འདི་གཞུང་གི་ལག་རྟགས་རེད་ཟེར། བལ་ཡུལ་གྱི་དུ་བ་ནས་ཚུར་ནི་ཁོ་རང་དེ་ཟེར་གི་འདུག་བ། དེ་བྱེད་དུས་སྐབས་དེ་དུས་ནི་ཁོ་སོ་པ་ཡིན་པའི་དོགས་པ་དེ་ཚང་མ་ཡོད་པ་མ་ཟད། བལ་ཡུལ་གཞུང་གི་སྲིད་བློན་དང་རྒྱལ་པོ་གི་ཚུར་ཁ་སང་ཅིག་དེ་ཟེར་དུས། ངས་ད་ཁོ་གསང་ཉུལ་རེད་བསམ་གི་འདུག་མ་གཏོགས་ཁོ་གྲྭ་བ་རེད་རྩ་ནས་བསམ་གི་མི་འདུག་ལགས་སོ། དེ་ནས་རྡོ་རྗེ་ཚེ་བརྟན་ལགས། ད་ཨ་ནི་དུས་ཚོད་དབང་གིས་ང་གཉིས་ཀྱི་ལེ་ཚན་འདི་ནས་མཚམས་འཇོག་དགོས་སོང་། ཨ་ནི་དེ་རིང་ཁྱེད་རང་གིས་ང་དང་མཉམ་དུ་ཁ་བ་གུ་ཆི་ལགས་ཀྱིས་བརྩམས་པའི་བོད་དུ་ལོ་གསུམ་བསྡད་པ་ཅེས་པའི་དཔེ་དེབ་འདི་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ། གོང་དུ་ང་ཡིས་བཅར་འདྲི་ཞུ་ས་ནི་ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་རྡོ་རྗེ་ཚེ་བརྟན་ལགས་ཡིན། རྣམ་པ་ཚོས་ང་ཚོའི་དཔེ་ཀློག་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ།